དེ་ནས་ད་འདི་ཡིན་ན་གངས་རིན་པོ་ཆེ་གི་མཐའ་འཁོར་གྱི་ཕྱོགས་བཞི་ན་དགོན་པ་བཞི་ཡོད་པའི་ནང་གི་འབྲི་ར་ཕུག་དགོན་པའམ་འབྲི་ར་དགོན་པ་དེ་རེད། འདི་ཡོད་ཚོད་ས་ཆ་ཁ་རྩང་དེ་རིང་སྟོད་མངའ་རིས་དགེ་རྒྱས་རྫོང་གི་ས་ཆ། དེ་ནས་གངས་རིན་པོ་ཆེ་གི་བྱང་ངོས་དང་ད་གངས་རིན་པོ་ཆེ་གི་འགྲམ་ཏག་ཏག་དེ་རེད། དེ་ནས་འདིའི་པར་དང་བརྙན་འདི་ཚོ་དེ་རིང་ད་ཕྱི་ལོ་2024་ལོའི་ཕྱི་ཟླ་6་པའི་ཚེས་1་གི་ཉིན་མོ་དེ་ལ་ཐད་ཀར་ཡུལ་དངོས་ནས་བརྙན་བླངས་ནོ་ད་དེ་རེད། དེ་ནས་དགོན་པ་འདིའི་ལོ་རྒྱུས་ཀྱི་བྱུང་རིམ་དེ་ཆི་མོ་ཟིག་རེད་ཟེར་ན། ཕྱི་ལོ་དུས་རབས་12་པའི་སྨད་ཙམ་དེ་ལ་འབྲུག་པ་བཀའ་བརྒྱུད་པའི་གྲུབ་མཐའ་སྲོལ་གཏོད་པ་པོ་རྗེ་རྒོད་ཚང་མགོན་པོ་རྡོ་རྗེ་ཚང་། དེ་ནས་གངས་རིན་པོ་ཆེ་གི་མཐའ་འཁོར་འདི་ནས་སྒྲུབ་པ་ཉམས་ལེན་མཛད་ནས་ཡུན་རིང་བཞུགས། དེ་ནས་ལྷག་པར་དུ་ད་ལྟའི་གི་འབྲི་ར་དགོན་པ་ཡོད་སའི་ས་ཆ་འདི་ནས་སྒྲུབ་པ་ཉམས་ལེན་མཛད་ནས་ཡུན་རིང་བཞུགས། དེ་ནས་ཁུར་ཚང་གི་སྒྲུབ་གནས་དང་སྒྲུབ་ཕུག་ར་དེ་ཚོ་རིམ་གྱིས་ཆགས། དེ་ནས་དེ་ལ་རིམ་གྱིས་ད་སྐྱེས་བུ་དམ་པ་མང་པོ་བྱོན་ནས་ཉམས་ལེན་མཛད་དེ། ད་རྗེས་མ་ད་འབྲི་ར་དགོན་པ་སོགས་ཀྱི་དགོན་པ་གི་རྣམ་པ་འདི་ཆགས་ནོ་དེ་མོ་ཟིག་རེད། དེ་ནས་གནའ་ནས་ད་ལྟའི་བར་དུ་དགོན་པ་འདི་འབྲུག་པ་བཀའ་བརྒྱུད་པའི་གྲུབ་མཐའ་ཕྱག་བཞེས་མཛད་མཁན་དེ་མོ་ཟིག་རེད། དེ་ནས་དགོན་པ་འདི་ལ་འབྲི་ར་དགོན་པ་དང་འབྲི་ར་ཕུག་དགོན་པ་ཟེར་རྒྱུ་མྱིང་ཐོགས་དོན་ཆི་མོ་ཟིག་རེད་ཟེར་དུས། རྗེ་རྒོད་ཚང་བ་མགོན་པོ་རྡོ་རྗེ་ཚང་ད་གངས་རིན་པོ་ཆེ་གི་བྱང་ངོས་འདི་ལ་ཕེབས་དུས་ཉིན་ཞིག་ད་གློ་བུར་དུ་ཁོང་ཚང་གི་སྔུན་ཚོ་ལ་འབྲོང་སྦྲུམ་མ་ཟིག་ཐོན་ཡོང་བ་རེད། དེ་ནས་ཁོང་ཚང་གི་ཏིང་ངེ་འཛིན་གྱི་ཐོག་ནས་འདི་ག་ཧ་རག་ཞིག་གཟིགས་དུས་འབྲོང་སྦྲུམ་མ་དེ་མཁའ་འགྲོ་མ་སེང་གེ་གདོང་ཅན་གྱི་སྤྲུལ་པ་ཡིན་པ་ཧ་གོ། དེ་ནས་འབྲོང་དེ་ཁ་ཤར་ཕྱོགས་ལ་བསྟན་ནས་སྐྱོད་པ་དེའི་ཚེ་ན་ཁུར་ཚང་བཞུགས་ཏེ་དེ་བྱོན། བར་སྐབས་ཤིག་འབྲོང་དེ་གར་སོང་ཆ་མེད་དུ་སོང་། དེ་ནས་ཁུར་ཚང་སོང་ནས་འབྲོང་དེ་ད་གར་སོང་ཆ་མེད་ཀྱི་ལོག་འགྱོ་ས་ཤུལ་དེ་ཞིག་སོང་དུས་གི་རྡོ་ཕུང་བོ་ཟིག་ངོ་ཧ་ར་ཐིམ་སོང་ནོ་དང་། དེ་ནས་རྡོ་ཕུང་བོ་དེའི་ངོ་ལ་འབྲོང་གི་རྭ་དེ་གི་རྗེས་རང་བྱུང་གི་ཚུལ་དུ་དོད་ད་ཡོད་ནི་རེད། ད་དེའི་གི་མིང་གི་ཐོག་ནས་དགོན་པ་འདིའི་མིང་ལ་ད་འབྲི་ར་དགོན་པ་དང་འབྲི་ར་ཕུག་དགོན་པ་ཟེར་གི་ཡོད། ད་དེའི་མྱིང་དུ་བྱུང་ནི་རེད་ཟེར་རྒྱུ་ལོ་རྒྱུས་ཀྱི་གཏམ་རྒྱུད་འདྲ་བོ་དང་ངག་རྒྱུན་དེ་གི་བཤད་སྲོལ་ཡོད་གི། དེ་ནས་གངས་རིན་པོ་ཆེ་གི་མཐའ་འཁོར་གྱི་ཕྱོགས་བཞི་ན་དགོན་པ་བཞི་ཡོད་པའི་ནང་གི། དེ་ནས་ད་ནུབ་ངོས་ཀྱི་དགོན་པ་ཆོས་སྐུ་དགོན་པ་དེ་འུ་ཆོས་དེ་རིང་ད་ནངས་སྔ་དྲོ་ངོ་སྤྲོད་བརྒྱབ་ཚར་བ་རེད། དེ་ནས་འདི་འདྲ་ཟེར་ན་ད་བྱང་ངོས་ཀྱི་དགོན་པ་རེད། དེ་ནས་ལྷོ་ངོས་དང་ཤར་ངོས་ན་ཡང་དགོན་པ་གཉིས་ཡོད་པ་རེད། ད་དེ་ཚོ་ང་